ལྷོ་ཤར་ཨེ་ཤི་ཡའི་ཁུལ་གྱི་ནང་པའི་ཆོས་ཚོགས་ཁག་བཅུས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་9པའི་ཚེས་8ནས་ཉིན་གྲངས་གཉིས་རིང་། སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་གྱི་གསུང་ཆོས་གནང་བཞིན་ཡོད་པ་ལྟར། སྔོན་འགྲོའི་སྤྱི་བཤད་སྐབས་མགོན་པོ་གང་ཉིད་ནས་དབུ་མ་འཇུག་པའི་བཤད་ལུང་དག་ཡོངས་འཛིན་གླིང་རིན་པོ་ཆེ་གི་དྲུང་ནས་ཐོབ་པ་དང་། གཞན་འཇུག་པ་རང་འགྲེལ་གྱི་བཤད་ལུང་མཁན་ཆེན་ཀུན་དགའ་རྒྱལ་མཚན་གྱི་དྲུང་ནས་ཐོབ་སྐོར་བཀའ་སྩལ་གནང་བ་དང་ཆབས་ཅིག་མགོན་པོ་གང་ཉིད་ཆུང་དུས་ནས་དེ་དག་ཐུགས་ལ་འཛིན་གནང་ཡོད་ཀྱང་། རིམ་པས་དབུ་མའི་གཞུང་ལ་དམིགས་བསལ་ཐུགས་སྣང་ཅིག་འཁྲུངས་ནས། ད་ཆ་ཉིན་ལྟར་ཉམས་བཞེས་གནང་རྗེས་ཨ་འཐས་ཀྱི་འཛིན་པ་ཉུང་དུ་ཕྱིན་ཡོད་སྐོར་གང་ཉིད་ཀྱི་ཐུགས་མྱོང་བརྒྱུད་ནས་ངོ་སྤྲོད་གནང་སོང་ལ། དབུ་མའི་གཞུང་གི་སྙིང་པོ་ཨ་འཐས་ཀྱི་འཛིན་པ་ལྡོག་ཆེད་ཡིན་སྐོར་བཀའ་སྩལ་གནང་གསལ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར་རྟོགས་ཏེ། ཨེ་ནི་ང་རང་ཚོའི་ཆགས་སྡང་གི་དེ་ཉོན་མོངས་དེ་ཚོའི་གྲས་དེ་རྩ་བ་ཨ་འཐས་ཀྱི་འཛིན་པ་ཅིག་དེ་ཨེ་ནི་ཡོང་བསྡད་མཁན་ཅིག་གིས། ད་དབུ་མ་འཇུག་པའི་ནང་ལ་གསུངས་ཡོད་རེད། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཞིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས་འོ་ད་གསུངས་ཡོད་རེད། ས་དེ་འདྲ་ཡིན་དུས་ཡིན་ལུགས་དཔྱད་ནས་སྣང་ཚུལ་ཙམ་ལ་ཆ་མ་བཞག་པ་བྱས། ཕྱག་ཚོད་1ཙམ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དབུ་མ་འཇུག་པའི་གཞུང་ཆེན་གྱི་བཤད་ལུང་སྩལ་གནང་མཛད་རྗེས། འཛམ་གླིང་ས་ཕྱོགས་གང་ས་ནས་ལྷན་ཞུགས་གནང་བཞིན་ཡོད་པའི་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཕུལ་སྐབས། Millions of refugees and those dying of starvation. སྐྱབས་བཅོལ་བ་མང་པོ་ཞིག་མུ་གེས་འདས་གྲོངས་སུ་འགྲོ་གི་ཡོད་པ་དེ་དག་རང་རང་གིས་བསགས་པའི་ལས་ངན་གྱི་འབྲས་བུ་མྱོང་བཞིན་པ་ཡིན་ནམ་ཞེས་བཀའ་འདྲི་ཞུ་མཁན་ཞིག་བྱུང་སོང་བས། འདིའི་ཐད་མགོན་པོ་གང་ཉིད་ནས། རྒྱུ་དེ་ལས་ཀྱི་འབྲས་བུ་ཡིན་ཡང་། རྒྱུ་དེ་སྨིན་པར་རྐྱེན་དེ་འགོག་རྒྱུ་ཡོད་པ་ཞིག་ཡིན་སྐོར་འདི་ལྟར་བཀའ་སྩལ་གནང་སོང་། ཅིག་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་མིས་མི་ལ་བརྩེ་བ་བྱས་ནས་ཨ་ནི་རོགས་བྱས་པ་ཡིན་ན། ཁོ་ཅིག་མུ་གེ་མྱོང་ཡག་གི་ལས་ཅིག་ད་ཡོད་རེད་དེ། ཁོ་རྐྱེན་དང་མ་འཕྲད་དུས་ཡང་ཁོ་སྡུག་བསྔལ་དེ་ཕལ་ཆེར་ཡོང་གི་མ་རེད། ག་ཚོད་ཐབས་ཤེས་བྱས་ནས་མ་འགྲུབ་ན་ད་ཁ་སོ་རེད། ལས་དབང་ཆགས་བསྡད་ཡོད་རེད། ལྡོག་ཏུ་མེད་པའི་ལས་ཀྱི་དབང་གིས་བྱུང་བ་རེད། རེད་བ། བྱས་ཙང་ད་གང་ལྟར་ང་རང་ཚོ་ཞིག་ཚང་མ་ལོག་ལས་རེད་ལས་རེད་ལས་རེད་ཟེར་ནས་བཞག་བཞག་ནས་ད་ཁག་ཞོག་སོབ་ཅིག་རེད་ད། ཅིག་ཨ་ནི་སོ་སོ་མ་སྐྱིད་པའི་ཁ་ཐུག་ལ་ལས་རེད་ལས་རེད་ལས་རེད་ཟེར་བཞག་བཞག་ད་དེ་ཅིག་སོ་སོས་དཀའ་ལས་བརྒྱབ་ནས་ཅིག་བྱེད་ཡག་དེ་སེམས་ཤུགས་མེད་པ་བྱས། ལས་རེད་ལས་རེད་ལས་རེད་ཟེར་ལབ་ན་མ་འགྲིག་པ་རེད་བ། ད་ལན་གྱི་ཆོས་འབྲེལ་དེ་བཞིན་ལྷོ་ཨེ་ཤི་ཡའི་ཁུལ་གྱི་ནང་པའི་ཆོས་ཚོགས་བཅུའི་ཐུན་མོང་ནས་གསོལ་འདེབས་ཞུས་པ་ཞིག་ཡིན་ཀྱང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཀྱི་དགོངས་གཞི་དེ་ཆོས་ལུགས་རིས་སུ་མ་ཆད་པའི་འགྲོ་བ་མི་ཐམས་ཅད་ཀྱི་སེམས་ཞི་ཞིང་དུལ་བའི་ངང་གནས་ཐུབ་ཐབས་སུ་ཕན་པ་བསྒྲུབ་རྒྱུར་དགོངས་པ་བཞེས་བཞིན་ཡོད་སྐོར་ནན་བརྗོད་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།